ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བདེ་མོ་ཡིན་ན། དེ་རིང་ཡང་ཁྱིམ་ཚང་གི་སློབ་གསོ་དང་འབྲེལ་བའི་སྒང་ནས་ཕ་མ་གི་འགན་གསུམ་ཞུས་ཆོག་པ་ཅིག་ང་ཚོ་ནུབ་ཕྱོགས་ཁག་ན་ཡོད་པའི་ཕ་མ་དེ་ཚོ་ད་ཕྲུ་གུ་ལ་ཟ་ཡ་འཐུང་ཡ་དང་རྒྱབ་ལ་གོན་ཡ་སོགས་སྤྲད་ཡ་གི་སྤྱིར་བཏང་གི་ཕ་མ་གི་འགན་དེ་ཡོད་རེད། གཉིས་པ་དེ་ད་ནུབ་ཕྱོགས་ཁག་ན་ཡོད་པའི་ཕྲུ་གུ་དེ་ཚོ་མང་ཆེ་བ་ཁྱིམ་ཚང་གཅིག་ལ་ཕྲུ་གུ་གཅིག་མ་གཏོགས་མེད་དུས་སྒང་ལ་ཕྲུ་གུ་ལ་རྩེད་མོ་རྩེ་རོགས་མེད་པའི་དཀའ་ངལ་ཧ་ཅང་ཆེན་པོ་རེད། འདི་ཧ་གོ་བ་བྱས་ནས་ཕྲུ་གུ་གི་རྩེད་མོ་རྩེ་རོགས་གི་འགན། འདི་གཉིས་པ་རེད། གསུམ་པ་དེ། ད་ནུབ་ཕྱོགས་ཁག་ན་ཡོད་པའི་ཕ་མ་དེ་ཚོ་སོ་སོའི་ཕྲུ་གུ་གི་བོད་ཡིག་བོད་སྐད་ཤེས་ན་མ་ཤེས་ན་ཁྱེད་རང་བོད་ཡིག་གི་དགེ་ལགས་རེད། དེ་ཡིན་དུས་སྒང་ལ་བོད་མི་རིགས་ཀྱི་སྐད་ཡིག་གི་དགེ་ལགས་ཡིན་པའི་འགན། འོ་འདིའི་འགན་གསུམ་དེ་ང་ཚོ་ནུབ་ཕྱོགས་ཁག་ན་ཡོད་པའི་ཕ་མ་དེ་ཚོ་གི་ག་དུས་ཡིན་ན་ཐུགས་ལ་བསྣམ་དགོས་ཀྱི་འདུག་དེ་རིང་ངའི་ཡུ་ཊུབ་གི་ཤོར་ཊི་ལ་ཡི་བརྙན་ཐུང་འདི་བརྒྱུད་ནས་ཨ་ནི་སོ་སོ་སྐད་ཆ་འདྲ་བོ་ཅིག་མདོར་བསྡུས་པ་སྒང་ནས་རྣམ་པ་ཚོ་ལ་བསམ་ཚུལ་མདོ་ཙམ་ཅིག་ཞུས་ཆོག་པ་ཞུས་པ་ཡིན། ཐུགས་རྗེ་ཆེ། ཨ་ནི་ང་འདི་བརྙན་འདི་ལ་དོ་ཁུར་གནང་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་། བཀའ་དྲིན་ཆེ།